ད་དེ་གོལ་ཅག་ཀར་སླེབས་ས། ད་དེ་ནས་ཀྲོ་སིང་རེད། དེ་ཀྲོ་སིང་། དེ་ནས་ཕར་ལྡེ་ར་ལྡུན་རེད། དེ་ནས་ཡར་དེ་གི་ནིང་སླེབས་ཡོད་རེད། གལ་སྲིད་ཡར་ཕྱི་ལོགས་སླེབས་མཁན་ན་དེ་ཡར་སླེབས་འདི་ད་ག་རང་རེད་དེ་ལ། རྣམ་པ་ཚོ་རྗེས་ནས་སླེབས་པ་རེད་ཞུ་ན་དེ་ལ་སླེབས་རོགས་གནང་། དེ། ཨ་རུ་ཀེ་བེང་ཀ་ཨོཕ་བ་རོ་ཌ་དོ། འོ་ད་ག་རང་རེད་དེ། དེ་རིང་ང་ཚོ་དེ་མིག་ཁུ་གར་ག་ལས་མིག་སི་མ་གར་ག་ལས་ཡིན་ཨའི་ལེ་ཤེས། དེ་དེ་ནས་མ་ཁ་ཐུག་ལས་ནས་དེ་ལ་དེ་པར་ཀིང་བ་འདུག་ར། དེ་བེང་ཀ་ཨོཕ་བ་རོ་ཌ་དེ་ལས་ས། འདི་ནང་མཛེས་མར་དང་ཡང་། དེ་ནས་ཡར་འགྲོ་ཡ་རེད། ཨ་ནི་ད་ལོ་མང་པོ་རྗེས་འདི་ first time ང་རང་དམིགས་ཡུལ་འདི་འགྲུབ་ལ་ཞིག་ད་དེ། ད་དེ་ཨ་ནི་རྣམ་པ་ཚོ་སྟོན་འོ་ད་ད་ཡ་ག་འདི་སྐར་གྱི་ཡོད་ད་ད་ཉིན་མི་གན་འདི་རེད། ཅན་སྟོན་འོ། འདི་ནེལ་ཨེགས་ཊེན་ཤན་ག་ཅི་སེག་ཤན་འདི་རེད་ཤག་ཨ་ནི་སྒོ་འདི་ནས་འཛུལ་ར། དེ་ནེལ་ཨེགས་ཊེན་ཤན་རེད་ཤག་འདི་ཀའུན་ཊར་བྱས། འདི་ཨ་ཅག་ཁོ་རང་རེད་ཨོ་ནར། འདི་ཚང་མ་ད་མ་སཱཇ་བཏང་ས་དེ་འདི་རུམ་འདི་རུ་རེད་ཤག་ཁྱེད་ཀྱིས་དེ་ཕེ་ཤལ་བྱེད་ས་དེ་རེད། འདི། མེ་ནི་ཀིའུ་པེ་ཌི་ཀིའུ་ཁ་ཅིག་ནས་འདི་ཧེར་ཝོ་ཤི་བྱེད་ས། འདི་བཞིན་ར། འདི་འདི་བྱས་འདི་ནི་མ་ཡིན་ནི་འདུག་འདི་ཐབ་ཚང་རེད་ཤག་ཁོང་ཚོ་ཤག་འདི་ནི་མ་རྒྱབ་ལོགས་ལ་འདི་གསང་སྤྱོད་ཕ་གི་འདུག་ཀྱང་ཚོ་ཅན་གནས་པ་རེད་ཤི་ན། འདི་འདི་ནི་མ་ཡིན་ནི་གསང་སྤྱོད་གཅིག་འདི་ལ་ཡོད་འདུག་ཡ། ཝའོ་གསང་སྤྱོད་གཉིས་ཐུབ་བསྟན་འོང་། ཨོ་ཁེ། ཨ་ནི་འདི་ནི་ཨ་ནི་ལས་གཅིག་འདི་ལ་ཡོད་འདུག་པ་ལར་དཔེ་ཆེན་པོ་འདུག་ཡ། སེ་ལོན། ཁྱེད་རང་ཚོ་ཅན་བདེ་བ་སླེབས་པ་ཞིག་ན་ལྷོད་ལྷོད་བཞིན་བྱས་འདུག Hi everyone, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཁ་ཆག་ནས་རྣམ་པ་ཚོ་ཉེ་དེ་ངས་ལ་ཞུས་པ་ནང་བཞིན་རེད། ང་དེ་རིང་འདི་ལ་ཨའི་ལེ་ཤེས་གར་གར་སླེབས་ཡིན། མིག་སི་མ་ལོས་ར་བོད་སྐད་ཞུ་བོད་སྐད་ཐོག་ནས་ཞུས་ན། འདི་མིག་སི་མ་དེ་གར་གར་སླེབས་ཡིན། ད་དེ་ང་ནན་པོ་ཡོད་མེད་ཧ་གོ་མ་སོང་། ཡིན་ནའི་ང་རང་དགའ་ཡ་འདོད་པ་དཔེ། འདོད་ཆགས་དཔེ་འདུག་ར། འོ་དེ་ད་དེ་རིང་ག་ག་ནས་རྣམ་པ་ཚོ་སྨོན་ལམ་དྲག་པོ་ཞིག་ང་ནན་པོ་ཡོད་ཤོག་ལ་ནི། འདི་ང་ཚོ་འདིར་སླེབས་ཡོད། ང་འདི་བསྡད་ཡོད་ར། རྣམ་པ་ཚོ་ལ་འཇོན་ཏེ་འོ་དེ་གི་དེ་གི་བྱེད་གོ། ཁྱེད་རང་ཚོ་གལ་སྲིད་འདི་ག་རེ་འདོད་པ་ཡོད་ན་ཨ་ནི་འདིར་སླེབས་ན་འགྲིག་འདུག་གལ་སྲིད་མེག་ཨོ་ཝར་སེ་ལོན་ལ་ར། ཨ་ནི་དེ་ལ་ཆེ་ཆ་ཞེས་དཔེ་ཡག་པོ་འདུག་ཁེའུ་ཡག་པོ་འདུག་ཨ་ནི་ད་ཡག་པོ་ཡོད་མེད་དེ་ངས་རྗེས་ནས་ལབ་འོང་མ་རེད། ཡིན་ནའི་ཆེ་ཆ་ཡག་པོ་འདུག་ར། ཡག་པོ་ཡོད་མེད་ད་རྗེས་ནས་ག་རེ་ཟེར་ར་ནི་ག་འདྲ་ཡོད་མེད་ལབ་འོང་། ཨ་ནི་ཁ་སང་ང་ནན་པོ་ཡོད་མེད་ཁྱེད་རང་ཚོ་ལ་ར་ཞིག་ལས་ཤི་ད་ལགས་སོ། बंद कर। पीछे देखो। बंद। बैठ जाइए। ཡ་ཅེ་རམ་ད་ཕུལ་རེད་ཤག་བི་ཟི། ཧའི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ང་མིག་སི་མ་གར་གར་འགྲོ་ཡ་ན་ས། ཨ་ནི་འོ་དེ་ད་སི་མ་གར་ཡིན། ཨ་ནི་སི་མ་དཔེ་ཡག་པོ་གར་གི་འདུག་ཨ་ནི་ཆུ་ཚོད་1་ནང་ལ་ཚར་ཡོད་འདུག་ཨ་ནི་གོང་དེ་1500་རེད་ཤག་ཁེ་པོ་དཔེ་འདུག་ལབ་ཞུ་ཡ་ཡིན་ར། ཨ་ནི་ང་རང་གར་ཡིན་དེ་ད་ངས་ཅི་ད་འདིར་ད་ནེ་ཅུ་རལ་རེད་ཡ། བེད་ཁོ་ར་ནེ་ཅུ་རལ་འདི་ག་རོ་ཞིག་ར་ལ་ཡིན་པ་ག་རེ་ནས། དེ་མཐུག་པོ་མཐུག་པོ་འདི་ག་ར་ང་ཡང་ནན་པོ་ཡོད་མ་བསམ་སོང་ཡ། ང་རང་དེ་ཞེས་ཡ་འོ་ཞིག་མེད་ངེས་ཡ། བེད་ནེ་ཅུ་རལ་དགའ་རོགས་བྱེད་ད་ལས་མ་ནེ་ཅུ་རལ་ག་རེ་ཕལ་ཆེར་ནན་པོ་འདུག་ཤི་ཐོང་ས་མི་འདུག་ནན་པོ་འདུག་ས། ཨ་ནི་ཧ་མ་སོང་རྣམ་པ་ཚོ་ལ་རེ་བྱེད་ང་ནན་པོ་འདུག་ཨ་ནི་འོ་དེ། ཨ་ནི་མིག་སི་མ་དགའ་ས་ཡི་བྱས་ནི་ད་མང་ཆེ་མཁྱེན་གྱི་ཡོད་རྒྱུ་རེད། ཉི་མ་གཅིག་24་hours ཆུ་ཁྱེར་མི་འདུག་དེ་ནེག་སི་ལ་ཆུ་ཁྱེར་ང་ཚོ་གདོང་པ་བཀྲུས་ག་བྱེད་ནས་ཨ་ནི་ཉག་སི་མི་འདུག་ཁྱེད་རང་ཚོ་སེམས་ཁྲལ་བྱེད་དགོས་མི་འདུག་ང་ཚོ་མིག་ལ་ད་ནེག་སི་ཡིན་ན་ཨ་ནི་གདོང་པ་བཀྲུས་བྱས་ཨ་ནི་ཞག་རྩི་བྱས་བཅུག་པོ་རེད། གཞན་མ་མིག་ག་ཅིག་ག་བྱེད་དགོས་མ་རེད་ཁྱེད་རང་ཚོ། ཨ་ནི་ཁྱེད་རང་ཚོ་བྱས་ནི་གར་ག་འགྲོ་བ་ཞིག་ན་ཨ་ནི་ང་ཚོ་བདེ་སྐྱིད་གླིང་ནས་མར་ཨེ་འདྲ་འགྲོ་ནས་ཨའི་ཊི་པཱརྐ་ཡོད་ར། ཨའི་ཊི་པཱརྐ་ལ་ཨའི་ཊི་པཱརྐ་གོ་ན་གོ་ན་ཨའི་ཊི་པཱརྐ་ལ་ཨའི་ཊི་པཱརྐ་ནས་བེད་མར་འགྲོ་དགོས་རེད་ཡ། ཁྲོ་སིང་ལི་དེ་ང་ཚོ་ཤ་ཉོ་ས་ཡོད་ར། ཁྲོ་སིང་གི་ལག་པ་གཡས་ཕྱོགས་ལ་ཨ་ནི་སྒང་ལ་Bank of Baroda ལབ་ནས་རེད། དེའི་སྒང་ལ་ཌེན་ཊལ་སེ་ལོན་རེད། དེ་ནང་ལ་ཕེབས་རོགས་གནང་། ཨ་ནི་སེ་ལོན་དཔེ་ཆེན་པོ་འདུག་ཨ་ནི་སར་བི་དཔེ་ཡག་པོ་བྱས་འདུག་ཨ་ནི་ཨ་ཅག་མོ་རང་ཡིན་ནའི་དཔེ་ཡག་པོ་འདུག་ཨ་ནི་ཌིས་ཀའུན་ཊི་དང་ག་རེ་ཡིན་ནའི་དཔེ་ཡག་པོ་འདུག་ཁྱེད་རྣམ་པ་ཚོ་ཡིན་གཅིག་མིན་གཅིག་བྱུང་མ་དེ་ཚོ་སླེབས་པ་ཞིག་ན་ཨ་ནི་དེ་ལ་ཡིན་གཅིག་མིན་ཕེབས་རོགས་གནང་། ཨ་ནི་གོང་གཞན་པ་དེ་ཚོ་ནས་དཔེ་ཁེ་པོ་འདུག་དཔེ་བཞག་པ་ཞིག་ན་ཨའི་ལེ་ཤེས་སུན་དང་དཔེ་ཁེ་པོ་འདུག་ཡ། འོ་དེ་ཨ་ནི་འདི་ཌུ་རེ་ཤན་ད་འདི་རེད་ཤག་ཁ་ལོ་ཟླ་བ་གཅིག་གལ་སྲིད་སོ་སོ་མེན་ཊེན་ཡག་པོ་བྱས་ན་ཟླ་བ་གཅིག་ལ་ས། དེ་མིན་ན་ཉི་མ་15་ནས་20་འདི་གི་མ་ལ་ལ་ཟེར་འགྲོ་སྤྲད་ཡ། ད་འདི་པ་སོ་སོ་མེན་ཊེན་སོ་སོ་ག་ཌི་པེན་ཌི་རེད། ལགས་སོ་ཐུགས་རྗེ་གནང་། ཀུན་བཟང་།